Welcome back to my channel. This is Yakar Tenzin Chinzin. ཚང་མ་ལོ། ད་རིང་ག་ཅིག་བརྙན་ཐུང་འདི་ནང་ལོགས་ལ་གང་སྟོན་ཡིན་ལབ་ན། ཨ་ནི་པཱ་ལགས་དང་རྨོ་མོ་བྱས། ཨ་ནི་ཁོང་ཚོ་གཟའ་ཉི་མ་ཞོགས་ཀས་ཁོང་ཚོ་ནང་ནས་མར་ཐོན་རེད། སྦེང་ལོར་ལ་ང་ཚོ་ཏིས་འཁྱམས་བྱས། ཨ་ནི་གཟའ་ཉི་མ་དགོང་དག་ལ་ཨ་ནི་ང་ཚོ་ཁ་ལག་ཟ་འགྲོ་རེད། འོ་འདི་གི་ཅིག་བི་ཌི་ཡོ་ཀི་ལིབ་ཁ་ཤས་ཤིག་ད་རིང་བལྟ་ཡིན་ར། ཨ་ནི་འདི་དང་མཉམ་དུ་ག་ལབ་དགོས་བསམ་སོང་ལབ་ན། ཨ་ནི་ཕར་སི་ཊའིམ་ཀུན་དགའ་ཆོས་བཟང་ག་ཅིག་ག་རེ་མིན་ས་ཁོ་ཅིག་ཕར་སི་ཊའིམ་རེད། ད་ག་གནམ་གྲུ་ནང་འགྲོ་ཡ་དེ་ཕར་སི་ཊའིམ་རེད། ཁོ་ལ་སར་པ་རའི་ཛི་འདྲ་བོ་བྱས་ནས། ཁོས་དང་པོ་ད་བྷས་ཊི་ཀེ་ཊི་གཏོར་ད་ལབ་ས་ར། ཨ་ང་ཚོས་ཁུ་སིམ་ཁུ་སིམ་ཁོ་ལ་ད་གནམ་གྲུ་ཊི་ཀེ་ཊི་གཏོར་ནས་ཨ་ནི་ཁོ་བཏང་བཞག་རེད། ཨ་ནི་འོ་འདི་ཅིག་སར་པ་རའི་ཛི་བི་ཌི་ཡོ་ཀི་ལིབ་ཁ་ཤས་ཤིག་ཡོད། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཨོ་འདི་ཕར་འགྲོ། དེ་ཚོ་དེ་ཞིག་མ་སྤྲོ་མ་སྐྱོ་ཡོད་བཏང་ཚ་ལོ་དེ། དེ་ཚང་མ་དེ་དེ། བུ་མོ་གཅིག་མོ་གོ། གཅིག་མོ་གོ། ས་ཆ་དེ་འདི་སུ་རྒྱ་ཆེར་དང་། ཆུ་ཚོད་3་པ་བར་དུ་བལྟས་ཏེ། འདི་ག་རེ་འོ་ཙམ་རེད། ཞབས་ཁྲ། ཅི་ལ་ན་ང་ཚོ་འདི་རེད། ང་ཚོ། ཝའོ། ཞིམ་མདོག་ཁ་ལ། ཞིམ་མདོག་ཁ་ལ། ཁོ་རང་ཚོ་ཀིའུ་བཏང་། ཨ་ཅག་བམ་ང་གཉིས་ཟ་ཚར་ག་ལ། རྣམ་པ་ཚོ་ཞལ་ལག་སྙིང་པོ་གནང་དགོས། ཨ་ཕམ་ང་གཉིས་ཇུས་སྙིང་པོ་གནང་དགོས། ང་ཞིག་བཟོ་ཞིག་ཤི་དེ་དེ། ཇི་རུ་ཁོ་རང་གི་སེམས་པ་དང་པོ་ཐུག་བཞག་ཧག་ཏེ་ཟ་ང་ལེ་ཆ། དེ་རིང་ཁ་ལག་མང་ཤོས་རྨོ་མོ་ཟ། རུམ་ག་འདྲ་འདུག་རུམ་ག་འདྲ་འདུག་གཙང་མ་འདུག་ཟེར། ཡ། ང་ཚོ་མོ་ནར་ལ་ཡོད་རེད། ཨ་ནི་འདི་ད་སྒོ་ཨེ་ཊེཆ་རེད། ཡག་པོ་ར། དེ། ཡ། ཝ། ཊ་ཡར་མི་ཁ་ཤས། དེ་བིའུ། བིའུ་ད་ད་ལེ། བིའུ་སྙིང་རྗེ་མོ་འདུག་ཁ་སང་མ་ད་ང་ཚོ་བིའུ་འགྲོ་ཡོད་མ་རེད་ཅེ། ཨ་ནི་ཁྲུས་ཁང་ཡང་གཉིས་ཡོད་རེད། Bathroom attached. Oh my. Peace out. ཨ་ནི་ཨ་ཅག་དཔའ་མོ་མཇུག་མ་ཕིའུ་ཅར་ཡུ་ཊུབ་པར་རེད། ཨ་ནི་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨོ་ཨིན་སྐད་ཚང་མ་ཟེར་ད་ཡིན་ན། ཨོ་ཁེ། འདི་འདི་རེད་ཤེར། ཆུ། རེད་མི་འདུག་དེ། ཆུ། ལག་པ་ཡིན་འདི་པུ་ར་རྒྱབ་ཚར། ཆུ་ཨ་ནི་ག་རེ་ལ། ཨ་ཡ་ད་མོ་མོ་ཅོག་ལ་འདི། ཨོ་ཧོ། མ་རེད་དེ་ཤི་ད་ཁྱོད་དེ་གཅིག་ལའོ་དེ་ཤི་ད་དེ་ཤི་ད། སར་པ་རའི་ཛི་དེ་ཤི་ད། སར་པ་རའི་ཛི། ཤི་ཨོ་ནེ་ན་ཀི་ས་དེ་ཤི་ད་ད་ཤི་ད་མ་ནི་ངེ་ད། ང་བག་ར་ཟེར་ཉའོ། བག་ར་མ་རེད་དེ་ཤི་ད། ཁྱོད་མུན་གོར་ཆུ་ཚོད་ག་ཚོད་ལ་ཡ་འགྲོ་དོ། མུན་གོར་འགྲོ་ར། མ་རེད། མུན་གོར་འགྲོ་ར། ཨོ། ཆུ་ཚོད་ག་ཚོད་ལ་ཡ་འགྲོ་དོ། ཡར་ཀུན་དགའ་ལ་ཨ་མ་ཤི་ནུ། ཁོ་ར་ཐེང་ཀིའུ་ཕོར་བུ་ཀིང་། ཊི་ཀེ་ཊི་བྱ་ནི། ག་ཊི་ཀེ་ཊི་ར། ད་ག་ཅི་ད། རྫུན་མར་ཤ་ཟོས་སྐྱོར་བྱ། ཞོག་མ་ལངས་མི་འདུག་ཀྱེ། ཨ་ཅི་ང་བ་ང་ཚོ་ཨོ་པ་འདྲ་འདྲ་མི་ད། ཧ་ལོ། ཞོག་མ་ལངས་ད། ཁོ་ཡ་ས་ཆ་གཞན་པ་འདྲ་རེད་བསམ། རྫུན་མ་ཤ། ས་ཆ་ག་བྲིས་དོ། ས་ཆ་ག་བྲིས་ཨ་མོ། ཡག་པོ་ལྟ་ཨ་ནི། ཡག་པོ་མ་ལོ་བྱེད་ར་ལྟ་ད། རྫུན་མ་ནི་བྱེད། ག་བྲིས་ད། ཁར་ཊོ་ཊལ་ཨེ་མའུན་ཊི་པེ་ཁོ་རུ་སྒོར་མོ་5000་ལོར་བྲིས། ཨོ། ད་ཇོག་མ་ལངས་ད་ཅི། ང་བོད་གྲོང་ནས་འདི་ད་གནམ་གྲུ་འདི་ཕར་ཨེར་པོར་ལ་འགྲོ་བར་ཞུགས་མ་རེད། ག་དུས་རེད་ཚི་ཚོད། ཨ་མ་ཤི་ན་ཡག་ག་ཅིག་གནམ་གྲུ་རེ་གཏོར་ད་ར་ཁོ་ར་ལ་འགྲོ་ཡི་གྲོང་འདི་ལ། ད་གར་དུ་ཟོས་རྒྱུ་རེད། གར་དུ་ཤི་འདུག་གར་དུ་ཤི། ག་ད་ག་དེར་ད། ག་གོ་ང་ང་ ང་ར་ག་ལོར་དེ་བདེ་བོ་མི་འདུག་འགྲོ་མྱོང་མེད་ར་ད། ཡ། ལས་ལ་བྱས་ཀྱི་ར་ཌོ་མེ་སི་ཊིག་ཤིང་གི་ར་འདི་ར་ཐེངས་མ་གཅིག་འགྲོ་ན། ནམ་དུ་རེད། སིང་ལ་སྟ། པ་ཙི་མོ་ཙ་འདྲེ་ད་ཨ་སི། ཙི་མོ་ཡག་པོ་བཙན་འདུག་ག་རུ་དེ། རྨོ་མོ། རྨོ་མོ་བུ་རྐང་པ་བཅག་ག་ལ་གནམ་གྲུ་ཞིག་གཏོང་བཏང་སོང་། ད་ཡག་སེ་མ་འདུག་ཨ་མ་ཨ་ད་ཨ་དེ། གཅིག་དང་ག་ཚོད་ཅིག་ལི་ཁྱོད་རང་ནམ་ས་ལི་འདུག་དགོང་དག་ཆུ་ཚོད་4་པ་ར། སང་ཉིན་ག་ཚོད་སྐོར་རེད། སང་ཉིན་ཨི་ཝི་ནིང་། དེ་རིང་སྦྱིན་བདག་སུ་རེད། ཁྱེད་རང་སྤྲད་ཨ་ནི་སྤྲད་གཉིས་ཀ་ངའི་སྤྲད་ངའི་སྤྲད་ར་ཁོ་ཞིག་ཕར་སི་ཊའིམ་ར། འོ་འདི་ཆེ་ག་ཆེ་ག། My first time aeroplane. And then a safe journey. Thank you. ཨོ་ཞེ་ན་ལ་ང་ཚོ་མུམ་བའི་ལ་སྒོར་མོ་4000་ཙམ་མ་རེད། གནམ་གྲུ། ཨོ་ཡ། ཊའི་མིང་བྲིས་མི་འདུག་འདི་ལ། ད་ཡག་པོ་ལྟ་བའི་གང་ཚ། ཨ་ལ་ང་ད་འདིར་ཕ་ང་གཉིས་ལ་བྱུང་བ་རེད། Are you happy? Are you happy? Happy ལ་ད་ད་གང་ད་ཅིག་ཁོང་ཚོ་ས་འདི། Are you excited? ཞེད་སྣང་དང་། Everything mixed, mixed feeling. ང་རང་ཚོ་གསུམ་སྦེང་ལོར་ལ་ལྷག་མཁན་ང་ཚོ་གསུམ་རེད། ཕ་མ་ཚོ་གསུམ་འགྲོ་ཡ་རེད། ས་ར་ངེ། आ गया metro. Oh my, ཚང་ཁ་འོ་སུ་ད་ཝེ། མེ་ཊོ་ཤི་གུ་ཉག་ཨམ་ཅོ་ཨམ་ཅོ་ག་རེ་ས་རེད། ནང་ནང་། We reached Phoenix Mall. ཨ་ནི་Phoenix Mall ལ་ག་འདྲ་སླེབས་ཚང་མ་ཧ་གོ་གི་ཡོད་ཀྱི་རེད། མེ་ཊོ་ཞོན་ནི་MG Road ནས་Baiyappanahalli བྱས། ཨ་ནི་Baiyappanahalli ནས་ཨོ་ཊོ་ཞོན་ནི་སླེབས། मेरा झुमका उठा के लाया बावरे। Oh my god, ང་ཚོ་ད་རེས་མགྱོགས་པོ་ཚར། མ་གཞི་ང་ཚོ་ཕར་འགྲོ། ཌི་ནར་ཟ་ག་འགྲོ་ར། Nagarjuna, we are coming. Sister. ཀན་ཛ་ནས་མར་སླེབས་པ་དང་མེ་ཊོ་སྒོ་རྒྱག་འགོ་ཚུགས། ད་ back to MG Road འགྲོ། ཨ་ནི་འདི་ནས་ང་ཚོ་རུམ་ལ་ཅིག་འགྲོ། ནཱ་གར་ཇུ་ན་འགྲོ། ཁ་ལག་ཟ། Hello. ང་ཚོ་ཁ་ལག་ཟ་འགྲོ་ད་རྨོ་མོ་ཡིན་འདི་ལ། པཱ་སི་པོར་ཊི་དེ་ཚོ་ཁྱེར་འགྲོ་ལ་ཟེར། ཁྱེར་མ་རེད་འདི་བཞག་ལ་ར་ཨིན་ན་དེ་རུམ་འདི་ཡག་པོ་རེད་ཟེར། ཅ་ལག་རྐུ་མ་ཤོར་མ་རེད་བ་ཟེར། ད་ཡ་བེན་ཤག་པཱ་སི་པོར་ཊི་དེ་ཚོ། ཊུ་རེད་དོ། ཊུ། འདི་ཧར་འདི་རོག་སི་ཊར། སུའེག། ནཱ་གར་ཇུ་ན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ལོ་ལི་པོབ་ཚིག་འགྲོ་ཞིག་ཝ་ཞི་ལ་སྙན་པོ་གནང་དགོས། ཚང་མ་ལོ། ཞིམ་མདོག་ཁ་ལ། ཨོ་ཞིམ་མདོག་ཁ་ཞུས་སོ། ཅི་ཞུ་ཞུ་ད་ཡིན། ཝའོ། ཞིམ་པོ་ཞིམ་པོ་ཞི་ལ་སྙན་པོ་གནང་དགོས། ཡིན་ད། ད་རེས་སྟེ་ར་ནང་ཚོ། ཞལ་ལག་སྙིང་པོ་བྱུང་སོང་བས། ཁ་ལག་འདི། ཨེ་པོལ་གཙང་མ་བཟོས། ལོ་མ་བཞག་ཕོ་ར་ཞིག་ཟ་ཡིན། ང་ཚོ་ཡ་ལོག་རྒྱུ་ལ་ཡོད་ཟེར། ཡ་ངས་རྗེས་རེ་བ་ཡོད་ས། པཱ་ལགས་མ་ཐུག་པ་དེ་རེད་ཅེ། ཨ་ཙི་ལགས་མ་བཏང་ཡོད་ད་ལ། ད་སྐུ་ངོ་ཆེ་ས་ད་རེས་སྐུ་ངོ་ཆེ་ས་ལ་གཅིག་གཡོག་རེད། ཡ། ད་ཡ་ཡིན་ས་ར། ཨ་ཡ། རྒྱ་གར་ཐུག་ལོ། ད་ལྟ་ནས་ལྟ་རྒྱ་ཚོ། ཨ་མ་ཁ་བརྡ་གྱིས། རེད་རེད། ཉི་མ་གཉིས་གསུམ་དེ་ལྷོད་ལྷོད་བྱས་འགྲིག་གོ་རེད། ཡ་ཡ། བའི་ཅི་ལོ་འདོ། ཊེག་ཁེར། ཚང་མ་ལོ་ད་རིང་ག་ཅིག་བརྙན་ཐུང་དེ་ཙམ་ཡིན། ཚང་མ་ལོ་ལ་སྤྲོ་བྱུང་རེ་བ་ཡོད། གལ་སྲིད་སྤྲོ་བྱུང་ཡོད་ན་ལའིཀ་ཀོ་མེན་ཤེར་གང་མང་སྤྲད་རོགས་གནང་། གལ་སྲིད་ངེད་ཀྱི་ཅེ་ནལ་ལ་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ་ལོ་take care, stay safe, see you all in the next video, bye bye.